བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། བོད་མི་ཡི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བྱང་ཨ་རིའི་ཁུལ་དུ་གཟིགས་སྐོར་ཁོངས་ཕྱི་ཟླ་5་པ་གི་ཚེས་2་ཉིན་ཨ་རི་ནང་ལ་མཛད་འཆར་ཁག་ལེགས་གྲུབ་རྗེས་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝ་ཁུལ་དུ་གཞུང་འབྲེལ་འཚམས་གཟིགས་ཐོག་མ་དེ་ཕེབས་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཁ་ན་ཌའི་གྲོས་ཚོགས་གོང་འོག་དང་ཕྱི་སྲིད་ལྷན་ཁང་གི་དཔོན་རིགས་མཇལ་འཕྲད་གནང་ཡོད་རེད་ལ། ད་དུང་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཐོག་བོད་དོན་ཉན་ཞིབ་དང་། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་གི་མཁན་པོ་གཟི་རྒྱ་རིན་པོ་ཆེ་མཆོག་སྲིད་སྐྱོང་མཉམ་དུ་ཆེད་ཕེབས་ཀྱིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་ཞུ་འབོད་གནང་བ་དང་། དེ་བཞིན་ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་གི་འོག་སྲིད་སྐྱོང་མཆོག་གིས་བོད་རིགས་ཚོ་ལ་གཏམ་བཤད་དང་། བོད་རིགས་ཚོ་ལ་གཏམ་བཤད་དང་དྲི་བ་དྲིས་ལན་ཡང་གནང་བ་སོགས་བྱུང་འདུག་དེ་རིང་གླེང་མོལ་གྱི་ལེ་ཚན་ནང་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བདུན་ཕྲག་གཅིག་ཙམ་གྱི་རིང་ཁ་ན་ཌའི་ནང་ལ་མཛད་འཆར་ཁག་ག་ནས་སྐོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་སྒྲོན་ལགས་དང་གླེང་མོལ་བྱེད་ཀྱི་ཡིན། སྐུ་ངོ་རྣམ་རྒྱལ་ཆོས་སྒྲོན་ལགས། ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། སྲིད་སྐྱོང་ཁ་ན་ཌ་ནང་ལོགས་ལ་མཛད་རིམ་ཐོག་མ་ཆགས་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཆེ་ཡོད་ད་ཅིག་འགན་ཆེན་པོ་དེ་འདྲ་ཅིག་ཁུར་ནས་བོད་སྤྱི་པའི་གི་དོན་དུ་ཁ་ན་ཌ་ལ་ད་དེ་འདྲའི་གི་ཆབ་སྲིད་དང་གང་ཅིའི་ཐོག་ནས་ཕྱག་ལས་གནང་བ་ད་ལན་ཕལ་ཆེར་ཐེངས་མ་དང་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་ཅེས་བསམ་གྱི་འདུག་ངའི་དྲི་བ་གནད་འགག་ཆེ་ཤོས་གཅིག་དེ་ད་ལྟ་གོ་ཡ་བྱས་པ་ཡིན་ན་ཁ་ན་ཌའི་གྲོས་ཚོགས་ནང་གྲོས་ཚོགས་ཀྱིས་ད་བོད་ཀྱི་དཀའ་རྙོག་གྲོས་མོལ་གྱི་ལམ་ནས་སེལ་དགོས་པའི་ཐོག་ལ་གྲོས་ཆོད་ཅིག་བཞག་གནང་འདུག་བ། དེའི་སྔོན་ལ་ངོ་སྤྲོད་ཅིག་གནང་རོགས་བྱེད། ཨ་ནི་ ལགས་སོ། རེས་གཟའ་ཕུར་བུའི་གི་ཉིན་གུང་རྒྱབ་ལ་ཡ་ད་ལྟ་གྲོས་ཚོགས་འོག་མའི་གི་ཨ་ནི་ཁོ་རང་ཚོ་ད་ལྟ་ཕྱི་འབྲེལ་གྱི་ཚོགས་ཆུང་ངོས་ཕྱོགས་ནས་ཉན་ཞིབ་ཅིག་གོ་སྒྲིག་གནང་བ་རེད། ཨ་ནི་ཉན་ཞིབ་དེའི་ནང་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་གཟིགས་རྒྱབ་རིན་པོ་ཆེ་གཉིས་ཁོང་གཉིས་ཀྱིས་ད་ལྟ་དེ་ཡ་བོད་ཀྱི་གནད་དོན་ཐོག་ལ་ད་གཟིགས་རྒྱབ་རིན་པོ་ཆེ་བས་ཡིན་ན་པཎ་ཆེན་རིན་པོ་ཆེ་གི་ད་ལྟ་གནས་སྟངས་སྐོར་ལ་ཡ་ད་གསུང་བཤད་གནང་། དེ་ག་ནང་བཞིན་ད་པཎ་ཆེན་རིན་པོ་ཆེ་གིས་ད་ལྟ་རྒྱལ་སྤྱིའི་གི་ཞུ་གཏུག་ལས་འགུལ་དང་འབྲེལ་བ་ཡོད་པའི་ཐོག་ནས་ད་གནད་དོན་ལྔ་ཅིག་འབོད་སྐུལ་ཞུ་ཡ་ཡོད་རེད། དེ་ཡ་ད་ལྟའི་ཚོགས་ཆུང་ལ་ཞུ་ཡ་བྱུང་སོང་། དེ་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཅིག་སྤྱི་ཡོངས་ཀྱི་ཨ་ནི་བོད་པའི་གི་གནས་སྟངས་སྒང་ལ་ཡ་ད་ལྟའི་གི་ད་བཀའ་ཤག་ངོས་ཕྱོགས་ནས་ག་འདྲས་སེ་ལས་གཞི་སྒྲིག་བྱས་བོད་དོན་གྱི་ཐོག་ལ་ཡ་ཞུ་གཏུག་ག་འདྲས་གནང་གི་ཡོད་མེད་སྐོར་ལ་ཡ་སྙན་སེང་ཞུ་ཡ་བྱུང་སོང་ཅེས་ཞུ་ཡ་ཡིན། འདི་དུས་ཁོ་རང་ཚོ་གི་དེའི་སྔོན་ལ་ཡ་ད་ལྟ་བོད་རྒྱའི་གྲོས་མོལ་སྒང་ལ་ཡ་ཁྲིམས་འཆར་ཅིག་བསྣམས་ཕེབས་འདུག་སྟེ། འདི་ཡང་གནས་སྟངས་ཅིག་གི་འོག་ནས་ད་ལྟ་འགག་བསྡད་ཡོད་པ་ཅིག་ཆགས་བྱས། ད་ལན་འདི་གི་ཚོགས་ཆུང་འདིའི་ནང་ནས་ང་རང་ཚོ་མ་སོང་ན་ད་ཅིག་སྤྱི་མོས་ཀྱི་ཐོག་ནས་དེ་ལ་ཡ་རྒྱབ་སྐྱོར་ཡོད་པ་འདི་གསལ་པོ་ཞེ་དྲག་རེད་འདུག་ད་ཡིན་ནའི་འདིའི་སྒང་ལ་ང་ཚོའི་ངོས་ཕྱོགས་ནས་ད་ལྟ་དེ་གནད་དོན་གཉིས་གསུམ་ཅིག་སྒང་ལ་མཇུག་སྐྱོང་དགོས་ཡ་ཆགས་བསྡད་ཡོད་རེད། དེ་མཇུག་སྐྱོང་བའི་རྗེས་ལ་ཨ་ནི་ད་ལྟ་ཚོགས་ཆུང་འདི་ནས་ད་ཡ་གྲོས་ཚོགས་གོང་མ་ནང་ལ་ཡ་ཨ་ནི་འཁྱེར་ཡོང་བ་ཡིན་ན་ད་གྲོས་ཆོད་འདི་ག་ཚ་གྲོས་ཆོད་འདི་གི་སྒང་ནས་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཡོངས་ནས་རྒྱབ་སྐྱོར་ཐོབ་པ་ཡིན་ན་ད་འདི་དེ་ནས་གོམ་པ་ད་རྗེས་མ་དེ་ད་ཅིག་གཞུང་འབྲེལ་གྱི་ངོས་ནས་ད་གྲོས་ཆོད་གཏན་འབེབས་གནང་ཡས་ཀྱི་དེ་འདྲ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ་ཚོགས་ཆུང་འདི་གི་ནང་ནས་ད་ཅིག་གི་སྤྱི་མོས་ཀྱི་སྒང་ནས་ཁོ་རང་ཚོ་དབྱིན་ཇིའི་ཐ་སྙད་ཞུ་བ་ནས་unanimous consent ལབ་དེ་ཡོད་པ་གསལ་པོ་རེད་འདུག་དེ་གི་སྒང་ལ་ཡ་ད་ཚོགས་ཆུང་ནས་ཡང་དེ་ལ་ཡ་སྣོན་འཕྲི་བཀོད་ཕྱོགས་དང་ཡང་ཅིག་ཚིག་སྦྱོར་གྱི་དེ་འདྲ་འགྱུར་བ་གཏང་དགོས་ཡ་བྱས། ང་ཚོའི་ངོས་ཕྱོགས་ནས་ཡང་གནས་ཚུལ་དེ་འདྲའི་དྲི་བ་ཁག་གཉིས་ཙམ་ཅིག་ཕེབས་སོང་། དེའི་སྒང་ལ་ཡ་གནས་ཚུལ་འཕར་མ་ཕུལ་དགོས་ཡ་དེ་འདྲ་ཅིག་ཆགས་བསྡད་ཡོད། ད་དེ་འདྲ་ཞིག་བྱས་མཇུག་སྐྱོང་བ་གི་གནས་སྟངས་ཅིག་ཆགས་བསྡད་ཡོད་ཅེས་ཅིག་ཞུ་ཡ་ཡིན། ད་ལྟ་དེ་གྲོས་ཚོགས་ཀྱི་བོད་རྒྱ་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་སེལ་དགོས་ཟེར་བའི་གྲོས་ཆོད་བཞག་གནང་བ་དེ་ཡང་ཅིག་སྤྱིར་བཏང་གྲོས་ཚོགས་དེ་འདྲའི་གི་ངེས་པར་དུ་གཞུང་གི་ངོས་ནས་ཀྱི་ལག་ལེན་བསྟར་དགོས་ཡ་གི་གྲོས་ཆོད་ཅིག་དང་། ཡང་ལག་ལེན་ཡིན་གཅིག་མིན་གཉིས་བསྟར་མ་དགོས་ཡ་ཡང་ཅིག་མཚོན་དོན་དང་རྒྱབ་སྐྱོར་གྱི་རྣམ་པ་གི་ཐོག་ནས་དེ་འདྲའི་འདྲ་བོ་ཅིག་བཞག་ཡ་འདུག་བ། Binding དང་non-binding ཟེར་ཡ་གི་དེ་གཉིས་ད་ལྟ་ཕྱོགས་ག་འདྲ་འགྲོ་གི་ཡོད་ན། ཁེ་ན་ཌ་རྩིས་གཞི་དེ་ཡིན་པ་ན་ཨ་རི་དང་འགྲོ་སྟངས་མི་གཅིག་པ་ཞིག་ཆགས་བསྡད་རེད། ལུང་པ་སོ་སོ་སོ་གི་དམངས་གཙོ་གི་འགྲོ་སྟངས་རེད། ད་ཨ་རི་ལ་ཡིན་པ་ན་སྲིད་འཛིན་གྱི་ལམ་ལུགས་དེ་ཆགས་བསྡད་དུས་ཡང་ཁོ་རང་གནས་སྟངས་གཅིག་གི་འོག་ནས་གྲོས་ཚོགས་ལ་ཡང་ག་རོ་ཅིག་སྐུ་དབང་ཡོད་རེད། ད་ཁེ་ན་ཌ་ཆ་བཞག་པ་ན་ཡང་དེ་ད་དབྱིན་ཇི་གི་ལུང་པའི་འགྲོ་སྟངས་ Westminster ཞུ་གི་འདུག་བ། ད་གྲོས་ཚོགས་ཀྱི་ལམ་ནས་དེ་བྱས་དང་ཡང་ད་ཅིག་ག་རེ་ཟ་གྲོས་ཆོད་དེ་འགྲོ་བས་ན་ཁོ་རང་གི་འགྲོ་སྟངས་ཀྱི་ལམ་ཁ་ཅིག་ལོགས་ཀ་འདུག་ད་ལྟའི་གི་གྲོས་ཆོད་དེ་དངོས་གནས་ཨ་རི་ནང་ཡོད་པ་ནང་བཞིན་ད་ཁྲིམས་འཆར་གྱི་ངོ་བོ་རེད་པས་ལབ་ན་ད་ལྟའི་ཆ་ལ་དེ་ངོ་བོ་མ་རེད། དེ་ད་ལྟ་གྲོས་ཆོད་དེ། ལགས་སོ་ལགས་སོ། ད་ད་ལྟ་ཅིག་ཁྱེད་ཀྱི་ཅིག་སྲིད་སྐྱོང་ག་པར་བཅར་བ་ཡིན་ན་ཁྱེད་མཉམ་དུ་ཡོད་དེ་རེད། གལ་ཆེ་ཤོས་ཅིག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་ཨ་ནི་ཁ་ན་ཌ་བོད་དོན་ལྷན་ཚོགས་དེ་འདྲའི་གི་ད་ཅིག་སྲིད་སྐྱོང་གི་མཛད་རིམ་དེ་ཚོ་ཚང་མ་མར་གོ་སྒྲིག་དང་མཐུན་འགྱུར་རྒྱབ་སྐྱོར་གནང་ཡ་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། ཅིག་ཁྱེད་ཀྱི་ཕྱོགས་ཡོངས་ཐོག་ནས་ཅིག་བལྟས་པ་ཡིན་ན། ད་ལི་དེ་ཅིག་ཚགས་ཚུད་ལོས་ག་འདྲ་འདྲ་པོ་ཅིག་བྱུང་སོང་། བཀའ་ཤག་གོང་མའི་གི་ད་ཅིག་ལས་དོན་དེ་ཚོ་མཇུག་སྐྱོང་ཡ་དང་ཨ་ནི་དེ་ནས་མར་རྩིས་ལེན་ཡ་དང་ཨ་ནི་དེ་འདྲ་འདྲ་པོ་ཅིག་ཆགས་ཀྱི་འདུག་གས། ཡང་ཅིག་ཁྱེད་རྣམ་པ་ཚོ་གི་དམིགས་བསལ་ཡང་ཅིག་ལམ་ཁ་གསར་པ་འདྲ་པོ་ཅིག་ལ་བསྐྱོད་ཐུབ་ཡ་གི་དེ་འདྲའི་གནས་སྟངས་ཆགས་ཀྱི་འདུག་ད་ངའི་འགན་འཁྱེར་ཅིག་ཟླ་བ་5་མ་གཏོགས་འགྲོ་གི་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཐོག་མར་བཀའ་གནང་ཡ་ལ་ཡ་ཕྱི་ཟླ་དང་པོ་ནང་ལ་ཡ་ཁེ་ན་ཌ་བཅར་དགོས་རེད་ཅེས་ཅིག་ཞུས་སོང་སྟེ། དེ་དུས་ཨོ་མི་ཀྲོན་གྱི་གནས་སྟངས་བྱུང་རྗེས་ཨ་ནི་དངོས་སུ་བཅར་ཡའི་གོ་སྐབས་བྱུང་ཡོད་མ་རེད། དེ་ཡིན་པ་ཡིན་ནའི་དངོས་སུ་བཅར་མ་ཐུབ་པ་ཡིན་ནའི་དྲ་རྒྱའི་གི་ཐོག་ནས་ད་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ག་ནང་བཞིན་ད་ལྟ་ཁེ་ན་ཌ་གི་ཨོ་ཊ་ཝ་རྒྱལ་ས་ལ་ཡོད་བཞིན་པ་ང་རང་ཚོ་ད་ཁེ་ན་ཌ་གི་བོད་དོན་གྱི་ཐོག་ལ་ཡ་ད་ལྷན་ཚོགས་ཞུ་ན་འགྲིག་གི་འདུག་ད་ལས་འགུལ་གྱི་ད་ལྟ་ཁོ་རང་ཚོ་Canada Tibet Committee ཡོད་བསྡད་པ་རེད། དེ་དང་མཉམ་དུ་ཁེ་ན་ཌ་ལ་ཡ་མ་འདྲ་བ་ཅིག་ལ་ལུང་པ་གཞན་དག་ནང་བཞིན་གྲོས་ཚོགས་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་པ་ཅིག་ཡོད་བསྡད་པ་རེད། ད་ལྟ་དེ་ཨིན་ཇི་ནང་ཞུས་པ་ན་ད་Parliamentary Friends of Tibet ཞུ་གི་རེད་པ། དེ་སྔོན་མ་ནས་ཡོད་བསྡད་པ་བྱས་ཡང་ཚགས་ཚུད་པོ་ཅིག་ཡོད་རེད། ད་ད་ལྟའི་གི་ཁེ་ན་ཌ་གི་གྲོས་ཚོགས་ནང་གི་ད་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་ཚོགས་གཙོ་དེ་ཨ་རིབ་ཝི་ར་ནི་ཆགས་བསྡད་པ་རེད། དངོས་གནས་བོད་དོན་ཐོག་ལ་ཡ་སྔོན་མ་ནས་ཤ་ཚ་ཡོད་བྱས་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་བྱས། བོད་པ་དང་ཡ་ཐག་ཉེ་པོ་ཡོད་མཁན་ཅིག་ཡིན་དུས་ཁོ་རང་གིས་གང་འགན་འཁྱེར་བསྡད་ཡོད་རེད། དེ་ག་ནང་བཞིན་ཁོ་རང་གི་ད་ལྟ་ལས་བྱེད་གཅིག་དེ་བོད་རིགས་ཅིག་ཡིན་པ་དང་། ལས་བྱེད་དེ་གས་སྤྱི་ཡོངས་ཀྱི་ཕྱག་ལས་གནང་ཡོད་དུས་20%་དེ་ང་རང་ཚོ་བོད་དོན་ཐོག་ལ་གནང་གི་ཡོད་དུས། ད་ང་ཚོས་ད་ལྟ་དེ་དངོས་སུ་མ་བཅར་སྔོན་ལ་ཡ་དྲ་རྒྱའི་སྒང་ནས་ཡ་ད་ཅིག་ང་རང་ཚོ་མ་སོང་ན་ཕྱག་ལས་མཉམ་དུ་གནང་དང་གནང་བཞིན་པ་རེད། དེ་ཡིན་དུས་ད་ལན་གྱི་དཔལ་ལྡན་སྲིད་སྐྱོང་མཆོག་གི་འཚམས་གཟིགས་གཞུང་འབྲེལ་གྱི་འཚམས་གཟིགས་ཐོག་མ་ཕེབས་ཡ་དེ་ང་རང་ཚོ་ད་ལྟ་ཨ་རིབ་ཁོ་རང་གི་ད་ལྟ་ཨ་རིབ་ཝི་ར་ནི་གི་ལས་བྱེད་བྱས། དེ་ག་ནང་བཞིན་ཤེས་རབ་མཐར་ཕྱིན་ཡིན་པ་ན་ད་ང་རང་ཚོ་ཁེ་ན་ཌ་བོད་དོན་གྱི་ད་ལྟ་ལྷན་ཚོགས་ཀྱི་གཙོ་བོ་ད་འགན་འཛིན་ཆགས་བསྡད་ཡོད་དུས། ཁོ་རང་དང་མཉམ་དུ་ཁོ་རང་གི་ད་ལྟ་དེ་ཡང་ཕྱག་རོགས་དེ་བསམ་པའི་ལ་ལུང་པ་ཆགས་བསྡད་ཡོད་རེད། ཁོ་རང་ཚོ་མཉམ་དུ་དེ་གནང་བྱས་ད་ལན་དེ་ཡོང་དུས་ད་ཅིག་ཡང་བཀའ་ཤག་གསར་པ་ཡིན་བསྡད་དུས་བཀའ་ཤག་གསར་པ་ངོས་ཕྱོགས་ནས་འབྲེལ་བ་མཐུད་དགོས་ཅིག་ཆགས་བསྡད་ཡོད་རེད། ད་སྔོན་མ་འབྲེལ་བ་དེ་ཡོད་བཞིན་པ་རེད། འདིའི་སྒང་ལ་ང་རང་ཚོ་མ་སོང་ན་མཇུག་སྐྱོང་ད་ཅིག་ནུས་པ་གོང་འཕེལ་བཏང་ཡ་དེ་ཁོ་ཆོས་ཉིད་ཆགས་བསྡད་ཡོད་དུས། ད་ལན་གྱི་འཚམས་གཟིགས་དང་པོ་དེ་ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་འདུག་ད་ཅིག་བཀའ་ཤག་གསར་པ་ངོས་ཕྱོགས་ནས་འཛིན་སྐྱོང་གསར་པ་རེད། སྲིད་སྐྱོང་དེ་དངོས་སུ་ཕེབས་བསྡད་དུས་ང་རང་ཚོ་ཡང་འབྲེལ་བ་དེ་འབྲེལ་བ་ཅིག་བཏགས་བྱས། དེ་ག་ནང་བཞིན་ད་བཀའ་ཤག་གསར་པ་ངོས་ཕྱོགས་ནས་ཨ་ནི་ཅིག་བོད་དོན་གྱི་ཐོག་ལ་ཡ་ད་ཅིག་རྒྱལ་སྤྱིའི་གི་ད་ལྟ་གནས་སྟངས་འགྱུར་བ་ཅིག་འགྲོ་གི་ཡོད་དུས། ང་རང་ཚོ་གི་ད་ཅིག་ཞུ་གཏུག་གི་ལས་འགུལ་དེ་ག་འདྲའི་ཞིག་གི་ཐོག་ནས་ཞུ་གི་ཡོད་མེད་དེ་གསལ་པོ་ཅིག་ཞུ་ཡ་བྱུང་སོང་བསམ་གྱི་འདུག་དེ་ག་ནང་བཞིན་ད་ད་ལྟ་མཁྱེན་གྱི་རེད། ཨ་རི་ནང་ལ་ཡོད་པའི་ཕེབས་པའི་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་ད་དངོས་གནས་ཅིག་བོད་ཀྱི་ལོ་རྒྱུས་ཐོག་ལ་གནས་བབ་དེ་ག་འདྲས་ཅིག་ཡིན་མེད། ད་དེ་ཅིག་ང་ཚོ་ནས་མ་སོང་ན་ཡང་དེའི་སྒང་ལ་ཤུགས་ཅིག་བརྒྱབ་བྱས། ད་ལྟའི་གི་ད་གཞུང་གི་སྲིད་བྱུས་འཛིན་བཞིན་པ་དབུ་མའི་ལམ་ལ་ཡང་གདེང་འཇོག་ཐོབ་ཡ། དེ་ག་ནང་བཞིན་ད་ཅིག་ད་ལྟ་བར་དུ་རྒྱ་ནག་གི་བོད་པའི་གི་ད་དཀའ་རྙོག་སེལ་ཡ་སྒང་ལ་གྲོས་མོལ་སྒང་ལ་ཡིན་པ་ན་ཅིག་འགུལ་སྐྱོད་རྒྱག་གི་མེད་དུས། ད་ཅིག་ང་རང་ཚོ་ངོས་ཕྱོགས་ནས་ཐབས་ཤེས་བཏང་བྱས། ད་རྒྱ་ནག་གི་བོད་ཀྱི་གནད་དོན་ཐོག་ལ་ཡ་ད་གྲོས་མོལ་ལ་ཡ་བྱེད་དགོས་ཡ་གི་ཐབས་ལམ་བཙལ་བྱས། ད་ང་ཚོས་ད་ལྟ་ལས་ག་ས་ལས་ཀ་ལ་མ་སོང་ན་འགོ་ཚུགས་པའི་སྐབས་ལ་རེད། དེ་ག་ནང་བཞིན་དེ་ལ་ཡ་ཅིག་ངོ་སྤྲོད་གནང་ཡ་ཡིན་པ་ན་རེད། ང་རང་ཚོ་གི་ད་མུ་མཐུད་ཅིག་མདུན་སྐྱོད་ཀྱི་ཐོག་ལ་ཡ་ག་འདྲས་ལས་ཀ་བྱེད་ཀྱི་ཡིན་མིན་དེ་གསལ་པོ་ཅིག་བྱུང་སོང་། ད་དེ་ད་ནི་སྲིད་སྐྱོང་མཆོག་ཕེབས་པ་རེད། དེའི་རྗེས་ལ་ཡ་ད་ང་རང་ཚོ་ད་ལྟ་ཞུས་པའི་གི་ད་ལྟ་ཚོགས་པ་ཁག་ཚོ་གི་མཉམ་དུ་ཐོག་ནས་ཨ་ནི་ཅིག་ད་མཇུག་སྐྱོང་བ་གི་ལས་ཀ་མང་པོ་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། ད་ལྟ་དབུ་མའི་ལམ་གྱི་ཐོག་ནས་རྒྱ་བོད་གྲོས་མོལ་དེ་ཡོང་ཡ་དང་དཀའ་རྙོག་སེལ་ཐབས་ཀྱི་གཙོ་བོ་བཟུང་བའི་གི་ཐོག་ལ། ད་ལྟ་སྲིད་སྐྱོང་གི་གྲོས་ཚོགས་དང་དེ་ཚོ་ནང་ལོགས་ལ་ཅིག་བོད་དེ་རང་ཅིག་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རྒྱལ་ཁབ་ཡིན་པའི་གི་དེབ་གཉིས་ཀྱི་དཔང་པོ་དང་སྦྲགས་ནས་དེ་འདྲའི་བཀའ་མོལ་ཅིག་གསུངས་ནས་ཕེབས་ཀྱི་ཡོད་ས་རེད། དེ་ཡང་ཅིག་ཐལ་འདོད་ཟེར་ན་རེད། ཐབས་ཇུས་ཟེར་ན་རེད། དེ་མ་འདྲ་བ་འདྲ་པོ་ཅིག་རེད་པས། དེ་སྔོན་མ་ཡོད་པ་ནང་བཞིན་ཅིག་དེ་འདྲའི་འདྲ་པོ་ཅིག་རང་མཇུག་སྐྱོང་གནང་གི་ཡོད་རེད། རྒྱབ་ལྗོངས་དེ་ཞུས་པ་ཡིན་ན། ད་ཡུན་རིང་པོ་ཅིག་ནས་ང་རང་ཚོ་དབུ་མའི་ལམ་ཞུས་བསྡད་ཀྱི་ཡོད་རེད་དེ། ཡང་དེའི་ངོས་ཕྱོགས་ནས་ཡིན་པ་ན་རེད། དེ་ད་དེའི་ངོས་ཕྱོགས་ལ་ན་རེད། ད་ཕྱི་རྒྱལ་རྒྱལ་ཁབ་ཁག་དམིགས་བསལ་ཨ་རི་གཙོས་པའི་ད་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་མང་པོ་ཅིག་གིས་བོད་ཀྱི་དཀའ་རྙོག་ཐོག་ལ་ཡང་གྲོས་མོལ་བྱེད་དགོས་ཅེས་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ཡིན་པ་ནི་ཕྱོགས་གཞན་དག་ཅིག་ནས་རྒྱ་ནག་གིས་ད་ལྟ་ཅིག་ཚང་མ་ལ་ཡ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཁས་ལེན་བཅུག་གི་ཡོད་པ་དེ་དེ་གི་སྒང་ལ་གསལ་པོ་ཅིག་མ་བཟོས་པ་ཡིན་ན། ཨ་ནི་ཅིག་ང་རང་ཚོ་གི་ད་ལྟའི་ཕྱག་ལས་གནང་ཡོང་དུས་དངོས་གནས་ཅིག་གྲུབ་འབྲས་ཐོན་ཡ་རེད། ནུས་པ་ཅིག་སྤུངས་ཡ་ལ་དཀའ་ངལ་ཞིག་འཕྲད་ཡོང་གི་ཡོད་དུས། ད་ལྟའི་ལོ་རྒྱུས་ཀྱི་གནས་བབ་དེ་གསལ་པོ་བཟོ་དགོས་དེ་གལ་ཆེན་པོ་མཐོང་བསྡད་ཡོད་རེད། དེ་ག་ནང་བཞིན་ད་ཅིག་བོད་ཀྱི་ཁ་ས་རྒྱ་ནག་གི་ད་ལྟ་བཙན་བཟུང་བྱས་བྱས། ཨ་ནི་ བོད་ཀྱི་དཀའ་རྙོག་དེ་སེལ་མེད་པ་དེ་ང་ཚོས་ཀྱི་ད་ཅིག་རྒྱལ་སྤྱི་གི་དེའི་ཐོག་ལ་ཡ་གསལ་པོ་བཟོ་དགོས་ཡ། དེ་ག་ནང་བཞིན་རྒྱ་ནག་གིས་ད་ཡུན་རིང་པོ་ཅིག་ནས་འཁྱོག་བཤད་ཞེ་པོ་ཅིག་དངོས་ཤུགས་བརྒྱུད་གསུམ་དེ་བྱས་བསྡད་ཀྱི་ཡོད་དུས། རྒྱལ་སྤྱི་གི་ནང་ལ་ཡིན་པ་ན་རེད། དེ་ག་ནང་བཞིན་ཅིག་གི་གྲོས་ཚོགས་དང་ད་སྲིད་གཞུང་ངོས་ཕྱོགས་ནས་ལངས་ཕྱོགས་ཅིག་བརྟན་པོ་མ་ཟིན་པ་ཡིན་ན། དེ་ང་རང་ཚོ་གི་དབུ་མའི་ལམ་ལ་དེ་མ་འོངས་པ་གི་མདུན་ལམ་ཅིག་གི་ཐོག་ནས་ཐབས་ཤེས་ཅིག་སྟོན་གྱི་ཡོད་རེད་དེ། ལོ་རྒྱུས་ཐོག་ནས་འདི་མ་བཤད་པ་ནི་དབུ་མའི་ལམ་ལ་ཡ་གདེང་འཇོག་ཅིག་གི་དབུ་མའི་ལམ་གྱི་གདེང་འཇོག་གཅིག་པུ་མ་རེད། དབུ་མའི་ལམ་གྱི་ད་ང་ཚོ་མ་ཟིན་དགེ་མཚན་དེ་གསལ་པོ་ཅིག་ཡོང་ཐུབ་ཀྱི་མེད་དུས། འདིའི་སྒང་ལ་ཤུགས་རྒྱག་ཡ་དེ་ད་ལྟའི་བཀའ་ཤག་ངོས་ཕྱོགས་ནས་ད་ཅིག་གི་འཆར་གཞི་ཡིན་ན་རེད། ད་ཅིག་ལས་འཆར་གསར་པ་ཅིག་རེད་ད་དེ། ད་ལྟ་སྐུ་ངོ་སྲིད་སྐྱོང་གིས་ཉེ་ལམ་ང་ཚོས་བཅར་འདྲི་དེ་འདྲ་བྱེད་སྐབས་སུ། ད་ཅིག་བོད་དེ་སྔོན་མའི་ཅིག་ལོ་རྒྱུས་ཐོག་ནས་རང་བཙན་རེད་ཟེར་ཡོང་དུས་ཡང་ཁོང་ཚོ་འགའ་ཤས་ཅིག་འབྲོག་པ་འདྲ་པོ་དེ་འདྲ་ཡོང་གི་འདུག་གསུང་གི་འདུག་ད་ད་ལྟའི་ཐབས་ཇུས་དེ་དབུ་མའི་ལམ་གླེང་གཙོ་བོ་གླེང་པའི་གི་ཐོག་ལ་ཨ་ནི་ད་ལྟ་བོད་དེ་ལོ་རྒྱུས་ཀྱི་ཐོག་ལ་རང་བཙན་རེད་ཟེར་ཡ་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་དེ་འདྲ་ཅིག་འགྲོ་གི་ཡོད་ས་རེད། དེ་བཤད་ཡོང་དུས་ཁོང་ཚོ་འབྲོག་ཡ་དེ་གི་ཨ་ནི་ད་ལྟ་དེ་ལས་དོན་ལ་ཡང་ཅིག་ཤུགས་རྐྱེན་ཟེར་ན་རེད། དེ་འདྲ་ཡང་ཅིག་གནོད་སྐྱོན་ཐེབས་པ་འདྲ་པོ་དེ་འདྲ་གི་ཡོང་གི་ཡོད་ན་མེད་ན། ད་ལྟ་རྒྱལ་སྤྱིའི་ནང་ལ་ཡ་ད་ཅིག་རྒྱ་ནག་གི་བྱ་སྤྱོད་དེ་གི་སྒང་ལ་མང་པོ་ཅིག་གི་དོ་སྣང་བྱེད་བསྡད་ཡོད་རེད། བློ་འཚབ་བྱེད་བསྡད་ཡོད་དུས་ད་ང་ཚོས་དེ་གོ་སྐབས་ཅིག་ལེན་བྱས་དེ་གཅིག་པོ་མ་རེད། ད་2010་ནས་རྒྱ་ནག་གིས་བོད་ནང་གི་གནས་སྟངས་དེ་ད་ཇེ་སྡུག་ཏུ་ཇེ་སྡུག་ཏུ་འགྲོ་གི་ཡོད་པ་དང་གྲོས་མོལ་གནང་གི་མེད་པའི་གི་ད་གནས་སྟངས་ཅིག་གི་འོག་ནས་ད་ང་ཚོས་ཅིག་བོད་ཀྱི་དཀའ་ངལ་སེལ་ཡ་སྒང་ལ་ཐབས་ལམ་འདི་དེ་བསྟན་བྱས་འདི་གནང་ཡོང་གི་ཡོད་དུས་ཁོ་རང་ཚོ་ལ་ཡ་འདི་ང་ཚོས་འགྲེལ་བཤད་འདི་བརྒྱབ་ཡོང་དུས་ད་ཐོག་མ་དེ་ཅིག་ཡང་ཅིག་འགྲོ་ཡོད་ཀྱི་གནས་སྟངས་ཡོང་གི་ཡོད་དེ་གསལ་བཤད་བྱས་པའི་སྐབས་ལ་ནི་ཁོ་རང་ཚོ་གིས་དེ་ལ་ཡ་མ་རེད་ཞུ་ཡ་མི་འདུག་ད་འདི་ནས་དངོས་ཡོད་ཀྱི་གནས་སྟངས་ཞུས་ཡོང་གི་ཡོད་དུས། ལགས་སོ། དེ་གནད་འགག་ཆེན་པོ་ཅིག་རེད་འདུག་ད་ལྟ་ད་ལི་སྲིད་སྐྱོང་མཆོག་ཅིག་ཁེ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་རེད། ཨ་ནི་ད་ལྟ་མོན་ཊི་རིལ་རེད། ཨ་ནི་ཨོན་ཊ་རི་ཡོ་ཅིག་ས་ཁུལ་ཕལ་ཆེར་ཁག་གསུམ་བཞི་ཙམ་ཅིག་ལ་ཕེབས་ཡོད་ས་རེད། ཨ་ནི་སྲིད་སྐྱོང་མཆོག་གིས་ང་ཚོའི་གོང་ལ་གསར་འགྱུར་དེ་འདྲ་ཅིག་ནང་ལོགས་ལ་ཨ་ནི་ཁེ་ན་ཌ་གི་ཆབ་སྲིད་ཚོགས་པ་ཚང་མ་གིས་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པའི་གི་གནས་སྟངས་ཤིག་བཟོ་གི་ཡོད་པའི་མ་འོངས་པ་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་ཐབས་ཆེད་ཕྱག་ལས་གནང་རྒྱུ་ཡོད་པ་གཟིགས་ཀྱི་འདུག་ཟེར་དེ་འདྲ་ཅིག་གསུངས་འདུག་ཨ་ནི་མ་འོངས་པར་ཅིག་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་ཡ་གི་ཕྱག་ལས་འདྲ་པོ་ཅིག་འགན་དེ་གཙོ་བོ་ཅིག་ད་ཁྱེད་ལ་བབས་སྲིད་ཀྱི་ཡོད་ཀྱི་རེད། ད་ཅིག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཅིག་ཆགས་ཡོང་དུས་ཁྱེད་ཀྱིས་དེ་ཡང་ཅིག་རྡོག་སྒྲིལ་ཆེན་པོ་འདྲ་པོ་ཅིག་གཟིགས་ཀྱི་འདུག་པས། དེ་ཐོག་ལ་ད་ལན་ཡང་ཅིག་ཕྱག་ལས་གནང་ཡོང་དུས་གདེང་ཚོད་ཆེན་པོ་འདྲ་པོ་བྱུང་སོང་། ད་ནི་ཞུས་པ་ཡིན་ན་ད་ལྟ་འདི་ཁེ་ན་ཌ་ལ་ཆ་བཞག་པ་ན་ཆབ་སྲིད་ཚོགས་པ་ཁག་ལྔ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་སྤྱི་ཡོངས་ཀྱི་ང་རང་ཚོ་བོད་དོན་ད་ལྟ་ཁེ་ན་ཌ་གི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ད་དེའི་ནང་ལ་ཡ་ཚང་མ་མཉམ་ཞུགས་གནང་བྱས་ཚོགས་པ་ལྔ་ཆ་ནས་ད་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་རྣམ་པ་དེ་གསལ་པོ་རེད་འདུག་ད་ཡིན་པ་ནས་ཁེ་ན་ཌ་གི་གནས་སྟངས་དེ་དང་ཨ་རི་གི་གནས་སྟངས་དེ་མ་འདྲ་བ་དེ་ག་རེ་རེད་ལབ་ན། གཞུང་འཛིན་གྱི་ད་ལྟ་འགྲོ་སྟངས་དེ་ད་ཅིག་གྲོས་ཚོགས་ཀྱི་ལམ་ལུགས་ཡིན་དེ་དུས། དེ་གཞུང་འཛིན་མཁན་དེ་གིས་ད་སྲིད་ཇུས་གཏན་འབེབས་བྱས་ན་ར་བོད་ཀྱི་གནད་དོན་སྒང་ལ་གྲོས་ཆོད་ག་རེ་ཅིག་འཁྱེར་ཡོང་དགོས་ན་ད་དེ་བྱས་ཏེ་གཙོ་བོ་དེ་གཞུང་འཛིན་བསྡད་མཁན་དེ་གིས་ད་ཚོགས་པ་དེ་གིས་ཁོ་ས་ཐག་གཅོད་ཅིག་གི་དང་དེ་གི་འོག་ནས་འགྲོ་དགོས་ཡོད་དུས་ད་ང་རང་ཚོ་ལ་ཡ་ད་ལྟ་རྒྱབ་སྐྱོར་ཡོད་པ་དེ་ད་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་བོད་དོན་ཐོག་ལ་ཡ་ཁྲིམས་འཆར་གྱི་ངོ་བོ་ཐོག་ནས་ཡིན་པ་ན་རེད། གྲོས་ཆོད་ཀྱི་ངོ་བོ་ཐོག་ནས་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་ཡང་ཆབ་སྲིད་རང་གི་ངོ་བོ་ནས་མིན་པ་བྱས་ཨ་ནི་ང་རང་ཚོ་ལ་ཡང་ཅིག་ལམ་གཞན་དག་ཅིག་ནས་ཨ་ནི་རྒྱབ་སྐྱོར་གནང་ཡོད་པའི་གི་དེ་ཐབས་ལམ་བཙལ་དགོས་ཡ་དེ་ད་ལྟ་ང་ཚོ་ནས་མ་སོང་ན་ད་ཕར་ཚུར་གོ་བསྡུར་བྱས་བྱས་ཨ་ནི་ང་རང་ཚོ་ད་ལྟ་དེ་ད་བོད་རིགས་ཚོ་ག་ས་ས་གནས་བོད་ག་ས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་པ་ན་དེ་ག་ནང་བཞིན་ད་ཁེ་ན་ཌ་བོད་དོན་གྱི་ད་ལྟ་དེ་ལྷན་ཚོགས་ཡིན་པ་ན་དེ་མཉམ་རུབ་ཀྱི་ཐོག་ནས་དེ་ག་ནང་བཞིན་ད་ལྟ་ཨ་རི་ཕི་ར་ནས་ཀྱི་ལས་བྱེད་ཀྱི་དེ་དམིགས་སུ་བཀར་བྱས་བོད་དོན་སྒང་ལ་ཡ་ཕྱག་ལས་གནང་གི་ཡོད་དུས་ད་དེ་བྱས་དེ་དང་མཉམ་དུ་ད་ག་ད་ལྟའི་ཆ་ལ་ཨ་ནི་ཁེ་ན་ཌ་གི་ད་ལྟ་རྒྱལ་ས་ཨོ་ཊ་ཝ་ནང་ལ་ཡ་ད་ཅིག་གྲོས་ཚོགས་ཀྱི་འཐུས་མི་མཉམ་དུ་ཉམས་གསོ་གི་ཕྱག་ལས་གནང་ཡག་གི་ད་ཨིན་ཊརན་ཞུ་གི་འདུག་བ། དེ་འདྲའི་ད་ལྟ་བོད་རིགས་གཞོན་སྐྱེས་བདུན་ཅིག་འདུག་ད་འདི་ཡིན་པ་ནས་མ་འོངས་པ་ང་རང་ཚོ་མ་སོང་ན་བོད་རིགས་ཀྱི་གཞོན་སྐྱེས་དེ་ནང་ཡིན་དུས་ད་ཁོ་རང་ཚོའི་རྒྱུས་མངའ་སང་ཡིན་དུས་ཨ་ནི་དེ་ཁེ་ན་ཌ་གི་ད་སྲིད་གཞུང་དང་གྲོས་ཚོགས་ཀྱི་འགྲོ་སྟངས་དེ་ཤེས་པའི་ཐོག་ནས་ད་ང་རང་ཚོ་གི་ད་བོད་དོན་ཐོག་ལ་དངོས་སུ་ད་ཆབ་སྲིད་ཡིན་ན་རེད། དེ་ག་ནང་བཞིན་ཆབ་སྲིད་མིན་པའི་གི་ད་ངོ་བོ་ཐོག་ནས་ད་བོད་དོན་སྒང་ལ་ཡ་ལས་འགུལ་ཡིན་ན་རེད། དེ་ག་ནང་བཞིན་བོད་དོན་གྱི་སྒང་ལ་ཡ་ང་ཚོ་ནུས་པ་གར་སྟོན་ཡ་དང་ད་དེ་དེ་གའི་ཚང་མ་ང་རང་ཚོ་ད་མ་འོངས་པ་གི་བྱེད་འཆར་དང་འགན་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། ད་ཅིག་དེང་སྐབས་རྒྱལ་སྤྱི་གི་གནས་སྟངས་ཐོག་ལ་འགྱུར་ལྡོག་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ར་ཤི་ཡ་ཡུ་ཁུ་རེན་ལ་བཙན་འཛུལ་གྱི་དམག་འཐབ་སོགས་ཀྱི་རྐྱེན་པས་ རྒྱལ་སྤྱིའི་ནང་ལ་ཡུལ་གྲུ་ཁག་མང་པོ་ཅིག་གིས་ད་རྒྱ་ནག་ལ་ཅིག་དོགས་ཟོན་ཟེར་ན་རེད། ད་མི་དགའ་བའི་རྣམ་པ་དེ་འདྲ་ཞིག་མངོན་གསལ་ཅིག་སྟོན་བསྡད་པའི་གནས་སྟངས་དེ་འདྲ་ཅིག་ཐོག་ལ་ཨ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་འཚོལ་བ་ཡིན་ན་ཡང་འཚོལ་བདེ་བ་ཅིག་དང་དུས་ཚོད་རན་པ་འདྲ་བོ་ཅིག་དང་དེ་འདྲ་ཅིག་གཟིགས་ཀྱི་ཡོད་ན་མེད་ན་ད་ལྟ། རྒྱལ་སྤྱིའི་གི་གནས་སྟངས་ཐོག་ནས་ད་རྒྱ་ནག་ལ་ལྟ་སྟངས་མ་འདྲ་བ་ཅིག་ཡོད་པ་དེ་གསལ་པོ་རེད། དེ་ག་ནང་བཞིན་ད་ལྟ་ར་ཤི་ཡ་གིས་ཡུ་ཁུ་རེན་ལ་བཙན་བཟུང་ལབ་ནས་ར་ད་ཅིག་བཙན་བཟུང་བྱས་པའི་རྗེས་ལ་ཡ་ད་ཡུ་རོབ་ཁོ་རང་ཅིག་ཚང་མ་རྡོག་སྒྲིལ་བྱས་གདོང་ལེན་བྱེད་ཡོང་དགོས་དུས་རྒྱ་ནག་གིས་བསམ་བློ་བཏང་དགོས་ཅིག་ཆགས་བསྡད་ཡོད་རེད། ད་ལོ་ཟླ་བ་ཁ་ཤས་ཅིག་ནང་ལ་ཡ་གནས་སྟངས་ག་འདྲས་ཅིག་ནང་ད་འགྲོ་གི་ཡོད་ན་དེ་ང་ཚོ་དོ་སྣང་བྱེད་དགོས་ཅིག་རེད། ཡིན་པ་ཡིན་ནའི་ད་ལུང་པ་སོ་སོ་སོ་གི་ད་ལྟ་སོ་སོ་སོ་གི་ག་རེ་ལབ་དགོས་ད་དབྱིན་ཇི་ནང་ཞུ་དགོས་ན། སོ་སོ་གི་national interest་དེ་གལ་ཆེ་ཡ་རེད་བ། དེ་ཡིན་དུས་ད་དེ་ཁ་ཕྱོགས་ག་འདྲས་ཅིག་འགྲོ་དགོས་ལབ་འོང་། དེ་བྱས་ཨ་ནི་གཙོ་བོ་ནི་ད་དེང་སང་ང་ཚོ་ཕྱོགས་གཅིག་ནས་ཤེས་དགོས་ཏེ་ཁ་ས་རྒྱ་ནག་གི་ད་ཅིག་གི་ལངས་ཕྱོགས་དེ་ང་ཚོ་ནས་མ་སོང་མཁྲེགས་བཟུང་གི་དེ་འདྲས་ཅིག་བྱས་ཡོང་དུས་ད་དམིགས་བསལ་གྱི་ད་ལྟ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཀྱི་ལྟ་སྟངས་ཅིག་མ་འདྲ་བ་ཅིག་ཆགས་བསྡད་པ་དེ་ཡིན་ནའི་ཚོང་འབྲེལ་དེ་ཚང་མ་ད་འབྲེལ་བ་ཞེ་པོ་ཅིག་ད་ཕར་ཚུར་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ད་ང་རང་ཚོ་གི་ད་དེའི་འོག་ནས་བོད་དོན་གྱི་ཅིག་ང་རང་ཚོ་གི་རྩ་དོན་དེ་ང་རང་ཚོ་གི་ད་གཙོ་བོ་ཐག་བཅད་བྱས་ཁོ་བྱེད་དགོས་བྱེད་དུས་ད་དེ་ད་གནད་དོན་མང་པོ་ཅིག་འདི་ལ་ཡ་དོ་སྣང་བྱེད་བྱས་དེ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གི་འདུག་ད་འཛམ་བུ་གླིང་གི་ད་ལྟ་རྒྱ་ནག་ག་ལ་ལྟ་སྟངས་འགྱུར་བ་འགྲོ་བ་ཡིན་པ་ཡིན་ནའི་ད་དེ་དབྱིན་ཇི་ནང་ཞུ་ཡོད་ན་geopolitics་ཞུ་བ་དེའི་གནས་སྟངས་ཅིག་ཆགས། ད་ལྟ་ཕྱོགས་གཞན་དེ་ནི་geoeconomics་ལབ་ཡ་དེ་དཔལ་འབྱོར་ཡིན་ན་ར་ཚོང་འབྲེལ་གྱི་འདི་ག་འདྲས་ཅིག་ཆགས་ཀྱི་རེད་གནས་སྟངས། འདི་བྱས་རྒྱ་ནག་དང་ཨ་ནི་ཅིག་ད་ལྟ་ནུབ་ཕྱོགས་ཀྱི་ཡིན་པ་ན་རེད། ད་ཅིག་རང་དབང་ལུང་པའི་གི་རྒྱལ་ཁབ་ཚོ་གི་བར་ལ་འབྲེལ་བ་དེ་ཇེ་སྡུག་ཏུ་འགྲོ་བས་ན་ཨ་ནི་དེ་འདྲས་ཅིག་གི་གནས་སྟངས་འོག་ནས་ད་ང་རང་ཚོ་ལ་ཡ་བོད་པའི་གི་གནད་དོན་དེ་གི་ཐོག་ལ་ཡ་ད་ཅིག་གོང་ག་ས་གོམ་པ་མདུན་སྐྱོད་བྱེད་གི་ད་ཅིག་གོ་སྐབས་ག་རེ་ཡོད་ད་དེ་ང་ཚོ་ཚང་མས་གི་བསམ་བློ་བཏང་བྱས་གནས་སྟངས་ལ་ལྟ་བྱས་ང་ཚོས་གོམ་པ་རྒྱག་དགོས་ཅིག་ཆགས་ཀྱི་ཡོད་རེད། ལགས་སོ། ད་ད་ལི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་ན་ཌ་གི་འཚམས་གཟིགས་དེའི་སྐབས་སུ་ཨ་ནི་ད་ལྟ་དེ་ཆབ་སྲིད་ཀྱི་རྒྱབ་སྐྱོར་ཤུགས་ཆེ་རུ་འཚོལ་བ་དང་ཨ་ནི་ཅིག་ཡོད་པ་དེ་ཚོ་མུ་མཐུད་ཅིག་གོང་འཕེལ་གཏོང་ཡ་རེད། ཨ་ནི་དེ་ནང་བཞིན་ཅིག་ཡང་ཅིག་བོད་དོན་སྐོར་གླེང་བ་མ་ཚད་ལྷག་པར་དུ་ཡང་ཅིག་བོད་པ་ཚོ་ལ་རོགས་དངུལ་གནང་ཕྱོགས་སོགས་ཀྱི་སྐོར་ལ་ཡང་བཀའ་མོལ་དེ་འདྲ་བྱུང་ཡོད་ས་རེད། རོགས་དངུལ་གནང་ཕྱོགས་ཀྱི་ཐོག་ལ་ཡང་ཅིག་དངོས་སུ་ཅིག་ཐག་གཅོད་བྱུང་བ་ལྟ་བུ་དང་རོགས་དངུལ་སྔོན་མ་ལས་ལྷག་པ་ཅིག་སྤྲོད་ཡ་གི་ཞལ་བཞེས་གནང་བ་འདྲ་པོ་དང་དེ་འདྲ་གས་བྱུང་སོང་བས་རོགས་དངུལ་དང་འབྲེལ་བའི་སྐོར་ལ། རེད་ལ། ད་ད་ལྟ་དེ་ཕྱོགས་གཅིག་ནས་ང་རང་ཚོ་ད་ཅིག་ཆབ་སྲིད་ཀྱི་རྒྱབ་སྐྱོར་བཙལ་དགོས་དེ་ཆགས་ཚར། ཕྱོགས་གཞན་དག་དེ་ནས་ད་ང་རང་ཚོ་ད་དེ་བཙན་བྱོལ་སྒྲིག་འཛུགས་ཡིན་པ་ཡིན་ན་ད་བལ་ཡུལ་བཅས་གཙོ་བོ་བལ་ཡུལ་བཅས་རྒྱ་གར་ནང་ཡོད་རྒྱུ་གི་བཙན་བྱོལ་བོད་མི་གི་བདེ་སྡུག་བདེ་དོན་དེ་ལྟ་དགོས་དེ་ལས་འགན་ཅིག་ཆགས་བསྡད་ཡོད་དུས་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་དེ་ཕེབས་པའི་སྐབས་ལ་ཡ་ད་ཅིག་ང་རང་ཚོ་གཙོ་བོ་ད་ལྟ་རྒྱ་གར་དང་བལ་ཡུལ་ནང་ཡོད་པའི་ད་སྔོན་མ་ནས་ད་ཅིག་གཞིས་ཆགས་ཀྱི་ཐོབ་ཐང་མ་རག་པ་བོད་ནས་གསར་དུ་འབྱོར་བ་དེ་འདྲ་ལ་ཡ་ད་ཅིག་ས་ཁང་གི་ཐོབ་ཐང་མེད་པ་དེ་ག་ནང་བཞིན་ནི་ས་མཚམས་ཁ་ལ་བསྡད་བསྡད་མཁན་གྱི་བོད་མི་ཚོ་གི་གནས་སྟངས་དེ་གི་སྒང་ལ་ཡ་ད་ཅིག་གནས་སྤོས་བྱས་ཟླ་སྒྲིལ་བཏང་དགོས་ཡ་གི་ལས་གཞི་ཅིག་ཡོད་རེད། ད་དེའི་སྒང་ལ་ང་རང་ཚོ་མ་སོང་ན་ད་ཅིག་ཐེངས་མ་གཅིག་དེ་གི་ཁོ་རང་ཚོ་གི་ད་ཅིག་གནས་སྤོས་ཡིན་ན་རེད། ད་ཅིག་ཟླ་སྒྲིལ་བཏང་ཡ་གི་ལས་གཞི་རྒྱ་ཆེན་པོ་ཅིག་ཡོད་རེད། དེའི་སྒང་ལ་ཡ་ད་ལྟ་ད་ཁེ་ན་ཌ་དང་ཨ་རི་གཉིས་ཆ་ལ་ཡ་ང་ཚོ་ད་ལྟ་ཅིག་ཁ་ས་ཅིག་International Development་ཞུ་དགོས་རེད་པ་དབྱིན་ཇི་ནང་ལ། ད་འདི་ཁོ་རང་ཚོ་གི་གཞུང་འབྲེལ་གྱི་དེ་ལ་ཡ་ང་རང་ཚོ་གི་ད་འདི་འཆར་གཞི་དེ་ཕུལ་བཞག་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་གི་འདིའི་སྒང་ལ་ཡ་ཅིག་དོ་སྣང་གནང་གི་ཡིན། ཨ་ནི་འདིའི་སྒང་ལ་མ་འོངས་པ་ད་དོན་གཅོད་ལས་ཁུངས་ངོས་ཕྱོགས་ནས་མཇུག་སྐྱོང་བ་ཡིན་གྱི་མང་པོ་ཅིག་ཡོད་རེད། ལགས་སོ། ད་ད་ལྟ་ཅིག་སྲིད་སྐྱོང་གི་མཛད་འཆར་ཁག་དེ་འདྲ་མང་པོ་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་བརྙན་འཕྲིན་ཐོག་ལ་ཐད་གཏོང་གནང་གི་ཡོད་རེད། ཨ་ནི་ང་ཚོའི་གསར་འགོད་པ་རེད། བོད་པའི་གི་གསར་འགྱུར་ནང་དེ་ཚོ་ཐོག་ལ་ཤུགས་ཆེན་པོ་དེ་འདྲ་ཅིག་ཆགས་སྡོད་ཀྱི་ཡོད་རེད། ཨ་ནི་ད་ལྟ་ཅིག་ཁ་ན་ཌ་གི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ཨ་རིག་ཐར་པ་ལགས་ཀྱིས་ཨ་ནི་སྲིད་སྐྱོང་མཆོག་དང་བཀྲ་ཤིས་ལྷུན་པོ་གི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་རྣམ་གཉིས་ཁ་ན་ཌའི་གྲོས་ཚོགས་ནང་ལོགས་ལ་ད་དགའ་བསུ་ཆེན་པོ་གི་ཅིག་ཕེབས་བསུ་ཞུ་བ་དང་ཨ་ནི་དེ་ལ་ཡང་ཅིག་གཞུང་ཨ་མི་རི་ཀ་ཁ་ན་ཌ་གི་གྲོས་ཚོགས་ཅིག་ཚོགས་གཙོ་དབུ་བཞུགས་ཀྱི་ཐོག་ནས་གྲོས་ཚོགས་འཐུས་མི་ཚང་མ་ཡོད་ས་དེ་འདྲ་ཅིག་ཐོག་ལ་ཡང་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་བརྩི་མཐོང་ཆེན་པོ་དང་ཨ་ནི་ཅིག་གཞུང་འབྲེལ་གྱི་ངོས་འཛིན་ཡོད་པའི་གི་དེ་འདྲའི་གི་རྣམ་པ་འདྲ་བོ་ཅིག་ཡང་དེ་གནད་འགག་ག་འདྲ་ཆགས་ཀྱི་ཡོད་ན་ཁྱེད་ཀྱིས་གཟིགས་པ་ཡིན་ན། རེད་རེད། ད་ཁྱེད་རང་གསུངས་པ་ནང་བཞིན་རེད། ཨ་རིག་གིས་འདི་གནང་བའི་སྐབས་ལ་ཡ་གྲོས་ཚོགས་ནང་ལ་ཡོད་པའི་འཐུས་མི་ཚང་མ་གི་སྐུ་བཞེངས་ཀྱི་ཐོག་ནས་ད་ཅིག་ཆབ་སྲིད་ཚོགས་པ་ག་ནས་ནས་ ཡིན་མིན་ལ་མ་ལྟོས་པ་ཚང་མ་གི་སྐུ་བཞེངས་ཐོག་ནས་མི་དེ་ཡ་འཚམས་འདྲི་གནང་ཡས་རེད། ཆེ་མཐོང་དེ་གནང་སོང་། ད་དེ་ཞེ་དྲག་ང་རང་ཚོ་མ་སོང་བཟང་ཕྱོགས་ཀྱི་གནས་སྟངས་ཅིག་རེད་བསམ་གྱི་འདུག་དེ་ག་ནང་བཞིན་དངོས་གནས་ཅིག་བོད་ནང་གི་གནས་སྟངས་ད་ལྟ་ཛ་དྲག་ཅིག་འགྲོ་བསྡད་ཀྱི་ཡོད་དུས་ང་ཚོས་གི་ད་ཁོ་རང་ཚོར་ཞུས་ཡོད་དུས་དངོས་གནས་ད་ཁོ་རང་ཚོ་གི་ད་ལྟ་ང་རང་ཚོ་ལ་ཡ་ད་ཅིག་གི་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་ཀྱི་ཆེད་དུ་དེ་འདྲ་ཅིག་གནང་བ་ལ་ངོས་འཛིན་ཞུ་གི་ཡོད། ལགས་སོ། ད་ད་ལྟ་ཅིག་སྙན་ཞུ་དེ་འདྲ་ཅིག་ཡུན་རིང་པོ་དེ་འདྲ་གནང་བྱས་ནས་བྱོན་ཡོད་རེད། ད་ད་ལན་ཅིག་ཕར་ཅིག་ཕྱི་བལྟས་ཅིག་བརྒྱབ་པ་ཡིན་ན་ཁྱེད་ཀྱིས་ཅིག་གནད་འགག་ཆེ་ཤོས་ཁག་གཅིག་གཉིས་ཙམ་ཅིག་ད་དཔེ་དེ་གནད་འགག་ཆེ་ཤོས་འདྲ་པོ་ཅིག་ཆགས་སོང་བསམ་ས་དེ་འདྲ་ཡང་ཅིག་གས་གསུང་ཡ་ཡོད་པ་ཡིན་ན། ད་ཅིག་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཉི་མ་རྟག་པར་ཞིག་མཛད་རིམ་ཡོད་པ་དང་མཛད་འཆར་ཡོད་པ་དང་མི་སྣ་མཇལ་འཕྲད་དང་དེ་འདྲ་ལ་སོགས་པ་ཅིག་འདུག་ཁྱེད་རང་ངོས་ནས་ཁྱེད་རང་ཕྱོགས་ཀྱི་ངོས་ནས་ད་ཅིག་འདོད་བློ་ཁེངས་ཤོས་འདྲ་པོ་ཅིག་དང་གནད་འགག་ཆེ་ཤོས་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་གཟིགས་སོང་། ད་ཁ་ན་ཌ་གི་གཟིགས་སྐོར་དེ་དང་འབྲེལ་བའི་ཐོག་ལ། ད་ལྟ་ཁ་ན་ཌ་གི་ད་ལྟ་དེ་འཚམས་གཟིགས་དེ་སྐོར་ལ་ཡིན་པ་ན་རེད། ད་ལྟ་རྡོ་རྗེ་དགྲ་འདུལ་ལགས་གསུངས་སོང་། སྤྱི་ཡོངས་ནས་ཁྱེད་རང་གིས་ད་ལྟ་གསུངས་གནང་སོང་། ད་ཅིག་གི་དེ་ཡ་གྲོས་ཚོགས་ནང་ལ་ཡིན་པ་ན་རེད། ཨ་ནི་ཅིག་གི་དེ་འབྲེལ་ཡོད་འཛིན་སྐྱོང་དང་ཁོ་རང་ཚོ་ལ་མཇལ་འཕྲད་གནང་བྱས། ད་ལྟའི་གི་ང་རང་ཚོ་བཀའ་ཤག་ངོས་ཕྱོགས་ནས་ད་ཅིག་བོད་ནང་གི་གནས་སྟངས་དེ་ད་ཛ་དྲག་ཅིག་ཡིན་པ་དེ་ཁོ་རང་ཚོ་ལ་ཡ་ད་གོ་བརྡ་གསལ་པོ་ཅིག་སྤྲད་ཐུབ་དང་མཉམ་དུ་ད་ཅིག་ད་ལྟའི་གི་འཛིན་སྐྱོང་གི་ངོས་ཕྱོགས་ནས་ད་བོད་ཀྱི་ཐོག་ལ་ཡ་འཆར་གཞི་དང་ལྡན་པའི་ཐོག་ནས་ཕྱག་ལས་ག་འདྲས་སེ་གནང་གི་ཡིན་མིན་དེ་གསལ་པོ་ཅིག་གོ་བརྡ་འཕྲོད་སོང་། དེ་ག་ནང་བཞིན་ད་ཅིག་གི་གྲོས་ཚོགས་ཀྱི་ངོས་ཕྱོགས་ནས་ཨ་ནི་ཅིག་གི་མ་འོངས་པ་ལ་ཡ་ཕྱག་ལས་ག་རེ་ག་རེ་གནང་དགོས་ཡོད་མེད་ང་རང་ཚོ་མཉམ་མཐུད་ཀྱི་དེ་གནང་དགོས་ཡ་དེ་གསལ་པོ་ཅིག་ཆགས་སོང་། ད་དེ་ནས་གལ་ཆེ་ཤོས་ཅིག་ག་རེ་མཐོང་སོང་ལབ་ན། ད་རེས་དཔལ་ལྡན་སྲིད་སྐྱོང་མཆོག་ས་གནས་ག་བ་ལ་ཕེབས་པ་ཡིན་ན་གཞོན་སྐྱེས་ཚོ་མཉམ་དུ་མཇལ་འཕྲད་གནང་ཡ་ཅིག་ཡོད་རེད་པ། དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་བོད་རིགས་གཞོན་སྐྱེས་ཚོ་ལ་ཡ་ད་མཇལ་འཕྲད་གནང་བའི་སྐབས་ལ་ཨ་ནི་ཅིག་དབྱིན་ཇི་སྐད་ནང་ནས་ད་ཅིག་བཀའ་མོལ་གནང་དགོས་ནས་གནང་བྱས་དངོས་གནས་ཅིག་ཕར་ཚུར་གོ་བརྡ་གསལ་པོ་འཕྲོད་ཡ། དེ་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་གཞོན་སྐྱེས་ཚོ་མཇལ་འཕྲད་གནང་བའི་སྐབས་ལ་གཙོ་བོ་གསུང་ཡ་དེ་ད་ད་ལྟའི་གི་ང་ཚོའི་མི་རབས་དེ་མཚམས་སྦྱོར་གྱི་མི་རབས་ཆགས་བསྡད་པ་བྱས། ང་རང་ཚོ་གི་ད་མི་ཐོག་གོང་མའི་གི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ཡ་ང་རང་ཚོ་གི་ད་ལྟའི་གི་ད་འཐབ་རྩོད་དེ་དངོས་གནས་ཅིག་ལོ་60་ལ་ཡ་སྲ་བརྟན་ཅིག་གནས་ཐུབ་པ་དེ་མི་རབས་རྒན་པ་ཚོ་ད་གོང་ས་མཆོག་གི་སྐུ་ལས་བསྐྱོན་ནས་ཡིན་པ། ད་ལྟའི་ང་ཚོ་ད་ཅིག་འགན་འཁྱེར་བསྡད་མཁན་ཚོ་ད་དེ་ཅིག་གི་མུ་མཐུད་ཅིག་མཇུག་སྐྱོང་བྱས། ད་མ་འོངས་པའི་མི་རབས་ཚོ་གཞོན་སྐྱེས་ཚོ་ལ་རྩིས་སྤྲོད་དགོས་པའི་གི་ཁོ་རང་བཞིན་གྱི་ཆོས་ཉིད་ཅིག་ཆགས་བསྡད་ཡོད་དེ། ད་ང་ཚོའི་གི་ད་ཅིག་མི་རབས་གསར་པ་དེ་ལ་འབྲེལ་བ་བཞག་བྱས། འབྲེལ་བ་བཞག་པ་ཙམ་མ་རེད། ད་ད་ལྟའི་གི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་དབུ་ཁྲིད་ཡིན་ན་རེད། འགན་འཁྱེར་མཁན་ཚོ་གི་ག་འདྲས་བྱས་བྱས་དཀའ་ལས་ག་ས་ཕྱག་ལས་གནང་གི་ཡོད་པ་དང་། དེ་ག་ནང་བཞིན་ཨ་ནི་མི་རབས་གསར་པ་ཚོ་ལ་ང་ཚོས་རེ་བ་ག་རེ་རྒྱག་གི་ཡོད་མེད། དེ་ག་ནང་བཞིན་མི་རབས་གསར་པ་ཚོ་གིས་དངོས་གནས་བོད་དོན་ཐོག་ལ་ལས་ཀ་བྱེད་དགོས་ཡོད་ན། ང་ཚོས་དུས་རྟག་ཏུ་ད་བདེན་པ་དེ་ང་ཚོ་ཡོད་ལ་ང་རང་ཚོ་ལ་ཡོད་ཤེས་ཀྱི་ཡོད་དུས། བདེན་པ་དེ་བོད་ཀྱི་དངོས་ཡོད་ཀྱི་གནས་སྟངས་དེ་ལོ་རྒྱུས་དང་ར་འཕྲོད་པའི་ཐོག་ནས། ད་ད་ལྟའི་ཕྱིའི་གི་རྒྱལ་ཁབ་ནང་ལ་ཡང་དངོས་གནས་ཅིག་ཡར་ཐོན་གྱི་རྒྱལ་ཁབ་ནང་བསྡད་བསྡད་ཡོད་དུས། ཤེས་ཡོན་ཡིན་ན་རེད། ད་དཔལ་འབྱོར་ཡིན་ན་རེད། གང་ཅིའི་ཐོག་ལ་གོ་སྐབས་ཡོད་དུས་གོ་སྐབས་བླངས་པའི་ཐོག་ནས་ང་རང་ཚོ་གི་ད་བོད་དོན་གྱི་ཐོག་ལ་ཡ་ད་ཅིག་ཤུགས་རྒྱག་དགོས་ཡ། ད་ཇེ་མང་འགན་འཁྱེར་དགོས་ཡ། དེ་ཡིན་དུས་གཞོན་སྐྱེས་ཚོ་གི་དྲི་བ་མང་པོ་ཞེ་དྲག་འདུག་དངོས་གནས་ཅིག་ཨ་ནི་དེ་ག་ནང་བཞིན་ཕར་ཚུར་གསལ་བཤད་བྱེད་ཡོང་དུས། གཞོན་སྐྱེས་ཚོ་གི་འདི་ལ་ཡ་ད་ཅིག་ཞེ་པོ་ཅིག་དོ་སྣང་གནང་གི་འདུག་མ་འོངས་པར་ཁོ་རང་ཚོ་གི་ད་ཅིག་བོད་དོན་ཐོག་ལ་ཕྱག་ལས་གནང་ཡ་ལ་དངོས་གནས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་རེད། ད་ནུས་པ་མཉམ་སྤུངས་གསུང་གི་ཡོད་དུས་ཚང་མས་ཀྱི་ཧ་རུ་བུ་རུ་བྱེད་དགོས་ཡ་དེ། འདི་ཡིན་དུས་འདི་ངས་གནད་འགག་ཞེ་པོ་ཅིག་མཐོང་སོང་། འདི་མ་འོངས་པ་ལ་ང་རང་ཚོ་གི་ད་ཅིག་འཐབ་རྩོད་དེ་རྒྱུན་གནས་དགོས་ཡོད་ན། ད་མི་རབས་མང་པོ་ཅིག་ནུབ་ཕྱོགས་རྒྱལ་ཁབ་ལ་ཡ་འཚར་ལོངས་བྱེད་ཡོང་དགོས་དུས། ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་འཚར་ལོངས་བྱེད་པའི་གཞོན་སྐྱེས་ཚོ་ལ་ཡ་ང་ཚོ་མ་སོང་འབྲེལ་བ་མཐུད་ཐུབ་ཡ། ད་ཁོ་རང་ཚོ་གི་ད་མཉམ་ཞུགས་མང་ང་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ད་ངས་གནད་འགག་ཞེ་པོ་ཅིག་མཐོང་སོང་ད། ལགས་སོ། ད་སྐར་མ་གཅིག་ནང་ལོགས་ཅིག་གསུང་རོགས་ཞེས། ད་ལི། སྲིད་སྐྱོང་ཀྱིས་བོད་རིགས་ཀྱི་ཡོད་སའི་གི་ས་ཁུལ་ག་ས་ག་ལ་ཕེབས་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་རེད། ཨ་ནི་དེ་འདྲའི་གི་གོ་སྒྲིག་གི་ཐོག་ནས་བོད་མི་ཚོ་དང་ཅིག་གཏམ་བཤད་ཀྱི་དྲི་བ་དྲིས་ལན་གྱི་དེ་འདྲའི་གི་ལས་རིམ་འགྲོ་ཡོད་རེད། ཅིག་རྒྱལ་སྤྱིའི་ཐོག་ལ་ཅིག་ཆབ་སྲིད་ཀྱི་སྡིངས་ཆ་དེ་ཚོ་བེད་སྤྱོད་ཡག་པོ་ཅིག་བཏང་ནས་བོད་པའི་གི་རྩ་དོན་ཐོག་ལ་གླེང་སློང་ཤུགས་ཆེན་པོ་དང་ཅིག་ཕུན་སུམ་ཚོགས་པ་གནང་ཐུབ་ཡ་གི་གནད་འགག་ཅིག་དང་། ཨ་ནི་དེ་དང་མཉམ་དུ་ལ་ཅིག་བོད་པའི་སྤྱི་ཚོགས་དེ་ཅིག་གོང་བུ་གཅིག་སྒྲིལ་དང་ནུས་པ་མཉམ་སྤུངས་ཡོང་ཡ་གི་ཡང་འདི་འགན་ཆེན་པོ་ཅིག་ཆགས་ཡོང་དུས་སྲིད་སྐྱོང་དེ་འདྲའི་ཕེབས་བྱས་པ་དེ་གི་ཅིག་དེ་གི་ལས་དོན་དེ་འགྲུབ་པ་འདྲ་པོ་ཅིག་ཆགས་ཀྱི་འདུག་གས། ཏན་ཏན་འགྲུབ་པ་ཆགས་སོང་བསམ་གྱི་འདུག་ད་དཔལ་ལྡན་སྲིད་སྐྱོང་མཆོག་དཔེར་ན་བོད་རིགས་སྤྱི་མཐུན་ཚོགས་པ་ག་བ་ཡིན་ན་ད་གང་མང་མང་མཉམ་ཐུབ་ཡ་གི་འབད་བརྩོན་ཞུས་རེད། ད་ང་ཚོ་ད་ལན་དེ་ཆ་ལ་ཡ་ཨ་རི་ནང་ལ་ཡ་ད་ཅིག་གི་ ཌི་སི་བྱས། ཕི་ལ་ཌེལ་ཕི་ཡ་བྱས། ནིའུ་ཡོག་མ་རེད། བསྙབ་ཐུབ་ཡོད་མ་རེད་དུས་ཚོད་རྐྱེན་གྱིས། ཁེ་ན་ཌ་ལ་ཆ་བཞག་པ་ཡིན་ན་ད་མོན་ཊི་རི་ཡལ་བྱས། ཨོ་ཊ་ཝ་བྱས། ཊོ་རོན་ཊོ་ད་ཆེ་ཤོས་ཆགས་བསྡད་ཡོད་རེད། དེའི་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དཔེ་ད་གཟའ་མཇུག་དེ་ཚོ་ལ་ངལ་གསོ་མ་སྐྱོན་པ་བྱས་བྱས་ཕེབས་བྱས། བོད་རིགས་སྤྱི་མཐུན་ཚོགས་པ་ལ་ཡང་ད་ལྟའི་བཀའ་ཤག་ངོས་ཕྱོགས་ནས་ད་དུས་ཚོད་ག་ཚོད་བཏང་དགོས་ནས་གསལ་བཤད་བྱེད་དགོས་ཡ་དང་ཅིག་སྲིད་བྱུས་ག་འདྲས་ཅིག་བཟུང་གི་ཡོད་མེད་དེ་བྱས། མི་མང་ངོས་ཕྱོགས་ནས་ད་དྲི་བ་ག་རེ་ཡོད་པ་ཡིན་ན་དཔེ་དེ་དུས་ཚོད་ད་འཛེམ་མེད་ཀྱི་ཐོག་ནས་ད་གསལ་བཤད་གནང་ཡ་གི་འདི་བྱས་བྱས། ད་སྤྱི་ཡོངས་ནས་ཡག་ཐག་ཆོད་བྱུང་སོང་བསམ་གྱི་འདུག་ད་གོ་བརྡ་མ་འཕྲོད་པ་དང་ཅིག་དེ་འདྲའི་གི་གནས་སྟངས་མེད་པ་ཅིག་ཆགས་སོང་། ལགས་སོ། དེ་རིང་ང་ཚོའི་སྒྲ་འཇུག་སྐབས་སུ་སྤྱི་ཟླ་5པའི་གི་ཚེས་8ཉིན་མོ་རེད། ཕལ་ཆེར་སྲིད་སྐྱོང་ཚེས་10ཉིན་མོ་ལ་ཕར་རྒྱ་གར་ལ་ཅིག་ཕེབས་གནང་གི་ཡོད་རེད། ད་ཁ་ན་ཌ་གི་མཛད་རིམ་ཆ་ཚང་ལེགས་སུ་གྲུབ་རེད་བ་ལགས། ད་ད་རིང་ད་ལྟ་དེ་ད་རིང་ཆ་བཞག་པ་ན་ཞོགས་ཀས་ད་ལྟ་དེ་ཁོ་རང་ཚོ་གི་གཟའ་མཇུག་སློབ་གྲྭའི་གི་ངོས་ཕྱོགས་ནས་ཕྲུ་གུ་ཚོ་གི་ཞེ་དྲག་འགན་འཁྱེར་བྱས་ཁོ་རང་ཚོ་གི་རིག་གཞུང་འཁྲབ་སྟོན་གནང་ཡ་ཡིན་པ་ན་རེད། དེ་ག་ནང་བཞིན་ཁོ་རང་ཚོ་གི་བོད་ཡིག་གི་སྐད་ཡིག་ཐོག་ནས་ད་ལྟ་དེ་མཛད་རིམ་ཞེ་དྲག་ཡག་པོ་ཅིག་བསྒྲིགས་འདུག་ད་ད་ལྟ་ཡིན་པ་ན་དཔལ་ལྡན་སྲིད་སྐྱོང་མཆོག་དེ་གཞོན་སྐྱེས་ཚོ་མཉམ་དུ་བཀའ་མོལ་གནང་ནས་བཞུགས་བཞིན་པ་ཡིན། གཞོན་སྐྱེས་100ལྷག་ཙམ་ཅིག་ཕེབས་ཡོད་ས་རེད། དེ་བྱས་དེའི་རྗེས་ལ་ཡང་ཉིན་གུང་རྒྱབ་ལ་ཨ་ནི་རྒྱ་རིགས་ཡང་ཅིག་གི་དམངས་གཙོ་དོན་གཉེར་བ་དང་རྒྱ་རིགས་ཡང་ད་ལྟ་སློབ་གྲྭ་འགྲོ་བཞིན་པ་འགྲིམ་བཞིན་པ་དེ་འདྲའི་70ཙམ་མཉམ་དུ་ཡང་ཚོགས་འདུ་ཅིག་ཚོགས་ཡ་ཡིན། ཨ་ནི་དེ་ནས་ད་ཁེ་ན་ཌ་གི་ད་བོད་རིགས་སྤྱི་མཐུན་ཚོགས་པ་ངོས་ཕྱོགས་ནས་ཁོ་རང་ཚོ་གི་ད་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ལ་ཆེ་མཐོང་གི་གསོལ་སྟོན་ཅིག་གོ་སྒྲིག་གནང་བཞག་དེ་ཁོ་རང་ཚོ་གི་ད་ལྟ་དེ་གཟའ་མཇུག་སློབ་གྲྭ་གི་དེ་གི་སློབ་ཁང་གི་ཆེད་དུ་དཔལ་འབྱོར་འདུ་འགོད་ཀྱི་ལས་ཀ་ཅིག་ཆགས་བསྡད་ས་རེད། དེ་ལ་ཡ་ཐུགས་ཕན་གསོས་ཡོད་ས་རེད། དེ་འདྲ་བྱས་བྱས་དེ་ཡིན། ད་སང་ཉིན་ཡིན་པས་ན་ཡང་དེ་ང་རང་ཚོ་ད་ལྟ་བློ་འདོན་ལྟེ་གནས་ཁང་ཅིག་དང་དེ་འདྲ་བྱས་བྱས་ཡང་མཇལ་འཕྲད་གནང་ཡ་གི་དེ་མཛད་རིམ་བསྒྲིགས་བཞག་ཡོད། དེ་བྱས་བྱས་ད་ཏ་རིག་10ལ་ཡ་སྤྱི་ཟླ་5པའི་ཏ་རིག་10གཟའ་མིག་དམར་ལ་དཔལ་ལྡན་སྲིད་སྐྱོང་མཆོག་ཕར་རྒྱ་གར་ལ་ཕེབས་ཡ་རེད་ལགས། ཨ་ནི་དེ་ནང་བཞིན་གྱི་སྲིད་སྐྱོང་མཆོག་གིས་མི་མང་གི་འདུ་འཛོམས་ལ་གསུངས་སོང་། ཡང་ཅིག་ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛ་ར་ཛི་ཡ་མཆོག་ཡང་ཅིག་བཞུགས་སྒར་རྡ་རམ་ས་ལ་ལ་ཆེད་དུ་ཕེབས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་དང་ཡང་ཅིག་བཀའ་མོལ་དེ་འདྲའི་ཡོང་གི་ཡོད་ས་རེད། དེ་བྱས་ཨ་ནི་དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་གི་ཡིན། བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་མཆོག་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་ལགས་སོ།